ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་གྲྭ་བློ་བཟང་ཚེ་རིང་། ཨ་ནི་ཡང་ན་ཨ་ཡུཤ་ནི་གི་ནི་གི་ལབ་ནས། ཨ་ནི་ནམ་རྒྱུན་ཚང་མ་བོས་བསྡད་དགོས་རེད། ད་གཙོ་བོ་དེ་དེ་རིང་ཨ་ནི་ལེ་ཚན་འདི་བརྙན་ཐུང་འདི་ཨ་ནི་བཟོ་དགོས་ཡ་དམིགས་ཡུལ་དེ། ད་ཉེ་བའི་ཆར་ལ་ཡིན་ན་རེད། ཨ་ནི་འདས་ཟིན་པའི་ཨ་ནི་ལོ་མང་པོའི་ནང་ལ་ཨ་ནི་ད་ལྟ་ང་རང་ཚོ་གི་དྲ་རྒྱའི་ཐོག་ལ་ཨ་ནི་ང་རང་ཚོ་གི་དྲ་རྒྱ་ཕེ་སི་བུག་རེད། ཨ་ནི་ཝ་ཙབ་དང་ཨིན་སི་ཊ་གྷ་རམ། ཨ་ནི་འདི་ལ་སོགས་པའི་ཨ་ནི་དྲ་རྒྱ་མང་པོ་ཞིག་ཨ་ནི་འདས་ཟིན་པའི་ནང་ཨ་ནི་མི་གཞན་དག་ལག་ཏུ་སོང་བྱས་ཨ་ནི་དཀའ་ལས་དཀའ་ངལ་མང་པོ་དེ་ནས་འཕྲད་བསྡད་ཡོད་རེད། ཨ་ནི་དཀའ་ངལ་འདི་དག་ལ་དམིགས་ཏེ་ཨ་ནི་དེ་རིང་བརྙན་ཐུང་འདི་ཨ་ནི་བཟོ་ཡ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྤྱིར་བཏང་ཁོ་རང་ང་རང་འདི་དྲ་རྒྱའི་སྐོར་ལ་ཨ་ནི་ག་ལབ་རེད། ད་འདི་གམ་ཉམས་མྱོང་དང་ཨ་ནི་འདི་ནས་ཅིག་མེད་པ་རེད། ཡིན་ན་ཡང་སོ་སོ་སོ་གང་ཤེས་པ་དེ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ཨ་ནི་གལ་སྲིད་ཨ་ནི་ཕན་པ་འདྲ་བོ་ཅིག་བྱུང་སོང་ན་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་ཡར་མར་སོ་སོ་དྲ་གྲོགས་དེ་ནས་རེད། ཨ་ནི་ནང་སྤུན་མཆེད་དེ་ནས་རེད། ཁོང་ཚོ་ཚང་མ་ལ་བརྒྱུད་སྐུར་གནང་རོགས་གནང་ཞེས་ཨ་ནི་འབོད་སྐུལ་ཞུ་བ་ཡིན། ཨ་ནི་ཐོག་མའི་ཆ་ལ་ནི་ང་རང་ཚོ་གི་དེ་བཟོ་ཡ་དེ་ཕེ་སི་བུག་དེ་ཡིན་འགྲོ། ད་ཕེ་སི་བུག་དེ་ང་རང་ཚོ་གི་ད་ག་ལབ་རེད། ད་དགོངས་འཆར་མ་སོང་ནས་ད་དགོངས་འཆར་འདྲ་བོ་ཅིག་དགོས་ཀྱི་འདུག་ཟེར་ལབ་ན་ཡང་འགྲིག་གི་འདུག་ར། ཨོ་དེ་ད་ལྟད་མོ་རུ་བཟོ་ཡ་དང་ཨ་ནི་དེ་ག་ནས་ལམ་ཁ་ག་ནས་འདྲ་བོ་ཅིག་ཨོ་དེ་ཅིག་མ་ཞུ་གོང་ལ་ནི་ང་རང་ཚོ་ད་འདི་ནང་ལ་two step verification ལབ་ཡིན་དོ། Two step verification ལབ་ན་དེ་འདྲ་བོ་ཅིག་དགོས་ཀྱི་རེད་ལབ་ན་འགྲིག་གི་རེད། ག་ལབ་རེད། ད་ང་རང་ཚོ་གི་ཕེ་སི་བུག་དང་ཨ་ནི་ག་འདྲ་བོ་ཅིག་བཟོ་ཡིན་ན་ད་ཁོ་དེ་ག་ལབ་རེད། ད་བཟོ་བའི་སྐབས་སུ་ཨ་ནི་ང་རང་ཚོའི་བར་ལ་པ་སི་པོར་ཊི་ལབ་ནས་ད་ཨ་ནི་དེ་འདྲ་བོ་ཅིག་བཟོ་བའི་སྐབས་ལ་ཨ་ནི་པ་སི་པོར་ཊི་ལབ་ཡིན་ཅིག་ང་རང་ཚོ་ཅིག་རྒྱབ་དགོས་ར། འོ་དེ་པ་སི་པོར་ཊི་དེ་གཅིག་པོ་ད་སྔ་མ་འདྲ་བོ་ཅིག་ཡིན་ན་པ་སི་པོར་ཊི་གཅིག་པོ་བརྒྱབ་ན་འགྲིག་གི་རེད་ལ། ཨ་ནི་དེང་སང་འདྲ་བོ་ལྟ་བུ་ཅིག་ཡིན་ན་ཨ་ནི་པ་སི་པོར་ཊི་དེ་ག་རེ་བྱེད་ལབ་ན་ཨ་ནི་ཅིག་ད་ང་མི་གཞན་དག་གིས་ཨ་ནི་ཁྱོད་རང་གི་ཁ་པར་ཨང་གྲངས་དེ་རྒྱག་ན་པ་སི་པོར་ཊི་དེ་ཁོ་རང་ད་ཅིག་ཧེ་ཀར་འདྲ་བོ་མ་སོང་ཡིན་ན་རེད། ཁོ་གིས་ད་ཅིག་ཁོ་ལ་ཅིག་ག་ལབ་རེད། ད་ཁ་ཕྱེ་གི་ཨ་ནི་ག་ལབ་མ་རེད། ད་གོ་སྐབས་ནས་མ་སོང་ནས་ད་གནས་ཚད་འདྲ་བོ་དེ་ཧ་ཅང་མཐོ་རུ་འདྲ་བོ་ཆགས་བསྡད་ཡོད་རེད། ཁ་ཆེ་ལྷ་མོ་དེང་སང་གི་ཨ་ནི་21པའི་འཕྲུལ་ཆས་ཨ་ནི་ཡག་དྲགས་པའི་རྐྱེན་གྱིས་ཨ་ནི་དེ་འདྲ་འདྲ་བོ་ཅིག་བཤད་ཐུབ་ཀྱི་རེད། ཨ་ནི་ད་གལ་སྲིད་ང་རང་ཚོ་གི་two step verification on བྱས་པ་ཡིན་ན་ཨ་ནི་ཁོ་ཚོ་ཨ་ནི་བཟོ་ཡ་ན་མ་སོང་ཅིག་ད་དཀའ་ངལ་འདྲ་བོ་འཕྲད་ཀྱི་རེད། ཁ་རང་ག་ཚོད་ཀྱི་ང་ཚོ་གི་ཨ་ནི་འདི་དེ་ལྟད་མོ་རུ་བཟོ་བ་ཡིན་ན་ཨ་ནི་འདི་གམ་གྱི་ཁོང་ཚོ་ལ་ཅིག་བཟོ་ཡ་དེ་ཨ་ནི་ནང་ལོགས་ང་རང་ཚོ་གི་ངོ་དེབ་ཡིན་ན་རེད། ག་འདྲ་བོ་ཅིག་ནང་ལོགས་བཟོ་ཡ་ལ་ཨ་ནི་དཀའ་ངལ་འདྲ་བོ་འདུག་འཕྲད་བསྡད་ཀྱི་ཡོད་ས་རེད། ཨ་ནི་འདི་བྱས་ཨ་ནི་two step verification ལབ་ན་ད་དེ་འདྲ་བོ་ཅིག་ལ་གོ་འགྲིག་གི་རེད། ད་ང་རང་ཚོ་གི་ལྡེ་མིག་སྒང་ལ་ད་སྒོ་འདྲ་བོ་མ་སོང་ནས་སྒོ་སྒང་ལ་སྒོ་ལབ་ཡ་ཅིག་ལྡེ་མིག་སྒང་ལ་ལྡེ་མིག་པ་སི་པོར་ཊི་སྒང་ལ་པ་སི་པོར་ཊི་འདུག་རྒྱབ་ཡ་ཅིག་འདུག་གོ་ན་འགྲིག་གི་རེད། ཨ་ནི་དང་པོ་དེ་ཕེ་སི་བུག་ལ་ཕེ་སི་བུག་འདི་ནས་མར་ཕྱིན་ནས་ར་ཨ་ནི་ལག་པ་གཡས་ཕྱོགས་ལ་ཨ་ནི་ཁྱོད་རང་ཚོ་གི་རྣམ་པ་ལྷན་རྒྱས་ཨ་ནི་ལག་པ་གཡས་ཕྱོགས་ལ་དཔེ་ཟུར་གསུམ་ཅིག་འོ་དེ་ལ་འདུག་གཞུ་བྱས། ཨ་ནི་སོ་སོ་ད་ཁ་ཤས་ཀྱིས་ཨ་ནི་སེ་ཊིང་ག་ཅིག་རྟགས་ཅིག་འདུག་སྒང་ལ་ད་ནི་མེ་ནུ་ཚུར་ཕྱོགས་ལ་ལག་པ་གཡས་ཕྱོགས་བ་དེ་ག་ཨ་ནི་སེ་ཊིང་ག་ཅིག་ཨ་ནི་རྟགས་དེ་འདུག་ས་འདུག་ཐོན་གྱི་རེད། ཨ་ནི་འདི་མ་ཐོན་པ་ཁ་ཤས་ཁ་ཤས་ཨ་ནི་འོག་ལ་དེ་ནས་འདུག་ཡོད་རེད། ཨ་ནི་ཁོང་ཚོ་འདུག་གཞུ་བྱས། ཨ་ནི་དེ་ལ་འདུག་ཏོ་account center ནང་ནས་ཨ་ནི་འདི་ནང་ལོགས་ནས་ཨ་ནི་password and security འདུག་ནེམ་ར་ཨ་ནི་འདི་ལ་ཡོད་རེད། ཨ་ནི་two step verification དེ་འདུག་ཨོན་བྱས། ཨ་ནི་ཁ་པར་གྱི་ག་ལབ་རེད། ད་སོ་སོ་གི་ཀོ་ཌི་ལབ་ར། འོ་དེ་ཨ་ནི་སོ་སོ་སོ་ག་ཅིག་ཡང་མིན་ན་ཝ་ཙབ་བྱས་ཡང་མིན་ན་སོ་སོ་ཁ་པར་ཨང་གྲངས་ནང་འདུག་སླེབས་ཡོང་གི་རེད། འདི་དང་ཨ་ནི་དེ་རྗེས་སུ་ཨ་ནི་འདི་བ་ལ་ཅིག་འདུག་where you are logged in ལབ་ཡ་ཅིག་འོ་དེ་ལ་འདུག་ནེམ་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་སོ་སོ་གི་ག་ལབ་རེད། ད་ངོ་དེབ་ཡིན་ན་རེད། ཨིན་སི་ཊ་གྷ་རམ་ག་བ་ག་བ་ཨ་ནི་ཁ་པར་ཨང་གྲངས་ཁ་པར་ཡིན་ན་རེད། ཨ་ནི་ལེབ་ཊོབ་ཡིན་ན་རེད། ཨའི་པེཌ་ག་བ་ག་བ་ཅིག་སོ་སོ་གི་ཅིག་ད་ངེད་ལ་ཅིག་ལོག་ཨིན་བྱས་བྱས་ཨ་ནི་ཕྱིས་སུ་འདུག་དྲན་པ་བརྗེད་པ་ཡིན་ན་དྲན་པ་བརྗེད་པ་ཡིན་སྲིད་ཀྱི་རེད། ཨ་ནི་མི་གཞན་དག་ཨ་ནི་ཁ་པར་ནང་ལ་མཚམས་མཚམས་ང་རང་ཚོ་སོ་སོ་གྲོགས་པོས་ཨ་ནི་ཁ་པར་ཨང་གྲངས་འདི་ཁ་པར་ནང་བླུགས་ནས་ཨ་ནི་དྲན་པ་བརྗེད་ཡོད་པ་སྲིད་ཀྱི་རེད། ཨ་ནི་དེ་ཨ་ནི་ག་བ་ག་བ་ཨ་ནི་སོ་སོ་གི་ད་ལྟ་ཡིན་ན་ཡང་ཅིག་སོ་སོ་ག་ཅིག་ངོ་དེབ་དེ་ཅིག་ཕར་ནས་མར་མ་འཐེན་པ་དང་དེ་ནས་ར་ཕར་ལ་སླེབས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ད་ལྟ་འདི་ནས་མར་གཞུ་བྱས་འོ་ན་འདུག་སོ་སོ་འཐེན་ཆོག་གི་རེད། ལགས་སོ། ཨ་ནི་འདི་དང་ཨ་ནི་སོ་སོ་ག་ཅིག་ ག་ལབ་དགོས་རེད་ད། འདུག་བེག་འགྲོ་ར། པར་སོ་ནལ་ཌི་ཊེལ་ནང་ལོགས་ཨ་ནི་འདུག་ཕེབས་ར། པར་སོ་ནལ་ཌི་ཊེལ་ནང་ལོགས་ད་གཙོ་བོ་སོ་སོ་ག་ཅི་དེ་ཀོན་ཊེག་དང་དེ་ནས་ཨི་མེལ་དེ་ནས་རྒྱག་ལི་རེད། ད་འདི་གཙོ་བོ་དེ་ག་རེ་ལབ་ང་རང་ཚོ་འདི་རྒྱག་སོང་ན་ཨ་ནི་འདི་ཕན་ཐོགས་ཡོད་རེད། མ་འོངས་པ་ཨ་ནི་ང་རང་ཚོ་གི་ད་མཚམས་མཚམས་ཕེ་སི་བུག་ག་ཅི་དེ་ནས་པ་སི་ཝར་ཌི་དང་དེ་ནས་དྲན་པ་བརྗེད་པ་དང་དེ་ནས་ཡོང་མི་སྲིད་པ་མ་རེད་ར། ཨ་ནི་ཡོང་བ་ཡིན་ན་ཡང་སོ་སོ་ག་ཅི་ངོ་དེབ་འདི་ག་ལབ་དགོས་རེད་ད། ཕེ་སི་བུག་གམ་ངོ་དེབ་འདི་ག་ཅི་པ་སི་ཝར་ཌི་རི་ཀ་ཝར་བྱ་ཡ་ཨ་ནི་དཔེ་ཁེ་ཕན་ཆེན་མོ་ཡོད་རེད་ཨ་ནི་ར། ཨ་ནི་སོ་སོ་ག་ཅི་ཨི་མེལ་དེ་རྒྱག་ར། ཨི་མེལ་སྒང་ལ་སོ་སོ་ག་ཅི་ཨ་ནི་ཕེ་སི་བུག་ཁོ་རང་ཚོ་གི་ད་ཚོགས་པ་ཅིག་རོ་དེ་གིས་ཁྱོད་རང་ཚོ་ལ་ཨ་ནི་པ་སི་ཝར་ཌི་དང་དེ་ནས་གསར་པ་བསྐུར་གནང་གི་རེད། ཨ་ནི་ཨོ་དེ་འདུག་བྱས་འདུག་རྒྱག་ཡ་ཡོད་རེད། ཡང་འདི་ནང་ལོགས་ཨ་ནི་ང་རང་ཚོ་གི་ད་ག་ལབ་དགོས་རེད་ད། ངོ་དེབ་དེ་ཚོ་ནས་ལོ་མང་པོ་ཅིག་ཕྱིན་ཟིན་པ་དེ་ནས་མང་པོ་ཡོད་རེད་བ། ཨོ་དེ་ན་འདུག་འདི་ནང་ལོགས་འགྲོ་ནས་པར་སོ་ནལ་ཌི་ཊེལ་ནང་ལོགས་འགྲོ་ནས་ལྟ་ཆོག་ཡ་ཡོད་རེད། ཨ་ནི་སོ་སོ་ཅིག་ཁ་པར་ཨང་གྲངས་རྙིང་པ་དེ་ནས་བླུགས་འདུག་ཨ་ནི་ཁ་པར་ཨང་གྲངས་རྙིང་པ་ཨ་ནི་ད་ལྟ་ང་རང་ཚོའི་བེད་སྤྱོད་མེད་པ་དེ་ནས་ཡང་ཡོང་སྲིད་ར། ཨ་ནི་བེད་སྤྱོད་ཡོད་པ་དེ་ཡོད། ཨ་ནི་སོ་སོ་ཅིག་ངེད་ལ་ནི་རྒྱག་ཡོད་ན་ད་སྐད་ཆ་ཁ་ཁ་ར། ཡང་མི་གཞན་དག་ག་ཅིག་མཚམས་མཚམས་ཡང་སོ་སོ་ག་ཅིག་དེའི་ནང་ལ་མི་གཞན་དག་ཁ་པར་ཨང་གྲངས་དེ་ནས་བླུགས་ཡོད་ན་ཨོ་དེ་མ་འདུག་འཐེན་བྱས། ཨ་ནི་སོ་སོ་ག་ཅིག་ཁ་པར་ཨང་གྲངས་ད་ལྟ་ཁ་པར་ཨང་གྲངས་སོ་སོ་ནམ་རྒྱུན་ནས་རྒྱུན་དུ་ནས་ཨ་ནི་བེད་སྤྱོད་བཏང་བསྡད་པ་ཅིག་ཡོད་ར། ཨོ་དེ་ཁ་པར་ཨང་གྲངས་དེ་ནང་བླུགས་སོང་ན་ཨ་ནི་ཨེ་ཀའུན་ཊི་རྗེས་མ་ད་ཅིག་སོ་སོ་རི་ཀ་ཝར་བྱས་ཡིན་ན་རེད་འདུག་ཁེ་ཕན་འདྲ་བོ་ཅིག་ཆེན་པོ་ཡོད་རེད་ལ། ལགས་སོ། ལགས་སོ། ཨ་ནི་གཉིས་པ་ང་རང་ཚོ་གི་གུ་གལ་ཨེ་ཀའུན་ཊི་ནི་ང་རང་ཚོ་གི་སྲུང་སྐྱོབ་ག་ནས་བྱེད་ཀྱི་ཡོད་མེད་ཨོ་དེ་ལ་ཡིན། ང་རང་ཚོ་གི་གུ་གལ་ཨེ་ཀའུན་ཊི་དེ་སི་ཀིའུར་ག་ནས་བྱེད་དགོས་མེད་ཨོ་དེ་རེད། གུ་གལ་ཨེ་ཀའུན་ཊི་དེ་ད་མོ་བའི་ཁ་པར་ཆ་ཚང་ན་དེ་ནས་ཤར་ལི་རེད། ཁོ་རང་གུ་གལ་ག་ཅིག་ཨ་ནི་རྟགས་དེ་དེ་འདྲ་ཅིག་ཡོད་རེད། ཨ་ནི་གུ་གལ་འདི་ནས་མར་འགྲོ་ནས་ང་རང་ཚོ་གི་དེ་དེ་འདྲ་ཅིག་ཤར་གྱི་རེད། ད་ཅི་གོང་དུ་ཞུ་བ་ནང་བཞིན་ལག་པ་གཡས་ཕྱོགས་ལ་ནི་པར་འདྲ་ཅིག་ཤར་གྱི་རེད། འོ་དེ་ལ་འདུག་ཞུ་ར། ཨ་ནི་འདུག་ཞུ་ནས་ Go to Google account name ར། དེ་ནས་མར་འགྲོ་ཚར་རྗེས་ལ་ཨ་ནི་ཆ་ཚང་ཤར་ལེ་རེད། འདི་ནང་ལོགས་ག་བ་འགྲོ་ས་ད་སི་ཀིའུ་རི་ཊི་དེ་ག་ནས་ཨ་ནི་ག་བ་འགྲོ་ས། འདི་ངས་འདི་ད་ལྟ་ཨ་ནི་ང་རང་གི་ཨ་ནི་ two step verification འདི་ཨོན་དུ་བྱས་ཚར་ཡིན་ར། རྣམ་པ་ལྷན་རྒྱས་ཚོ་ཨ་ནི་གལ་སྲིད་བྱས་མེད་ན་ཨ་ནི་ two step verification འདི་ནི་མར་ཨོན་བྱས་རེད། ཅིག་བྱས་འདི་དང་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་ཁྱོད་རང་ཚོ་ག་ཅི་ད་རི་ཀ་ཝར་བྱ་ཡ་ག་ཅི་ད་ཕོན་ཨ་ནི་གལ་སྲིད་ཕོན་ཡིན་ན་རེད། ཨི་མེལ་དེ་ནས་བརླག་པ་དང་ཨ་ནི་དེ་ནས་དྲན་པ་བརྗེད་སོང་ན་ཨ་ནི་རི་ཀ་ཝར་ཨི་མེལ་དེ་ཚོ་ཡང་ཨ་ནི་ལོགས་སུ་འདུག་གང་ཡོད་རེད། ལགས་སོ། ཨ་ནི་འདི་དང་དེ་བས་ཅིག་ལ་ད་ལྟ་རང་ཨ་ནི་སི་ཀིའུ་རི་ཊི་དེ་ནས་མར་འདུག་བ་བ་ཕྱིན་བྱས་ར། Manage password ལབ་མཁན་ཅིག་ལ་ཞུ་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་ད་ངེད་ལ་ནི་སྔ་མ་ནས་ང་རང་ཚོ་གི་ཨ་ནི་ན་ག་ལབ་ར་ད་ཨེབ་འདྲ་མི་འདྲ་དེ་ཌའུན་ལོཌ་བྱས། ཨ་ནི་ཁོ་རང་ཚོ་ག་ཅིག་པ་སི་ཝར་ཌི་དང་དེ་ནས་དྲན་པ་བརྗེད་ཡོད་ན་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་འདི་ནས་མར་གཟིགས་ཡ་ཡོད་རེད། ཨ་ནི་དཔེ་བཞག་ན་ངས་འདི་ཌིས་ཀོཌ་ལབ་མཁན་འདི་བྱས་ར། ང་རང་ག་ཅིག་ཕིང་གར་པི་རིན་ཊི་རྒྱག་ཨ་ནི་པ་སི་ཝར་ཌི་དང་དཔེ་བཞག་ན་གྷ་ན་མིའུ་ཛིག་འདི་ནེམ་ར། ཨ་ནི་ཁོ་ད་ས་མ། ཨ་ནི་པ་སི་ཝར་ཌི་དེ་དེ་ན་རག་གི་རེད། རྣམ་པ་ལྷན་རྒྱས་ཚོ་དེ་ན་མར་པ་སི་ཝར་ཌི་དེ་ན་རག་གི་རེད། རྣམ་པ་ལྷན་རྒྱས་ཚོ་དེ་ན་མར་གཟིགས་ད་ར། ཁྱེད་རང་ག་ཅིག་ཨ་ནི་པ་སི་ཝར་ཌི་དང་དེ་ནས་དྲན་པ་བརྗེད་ཡོད་ན་ཨ་ནི་འདི་ནང་ལོགས་འགྲོ་བྱས་ཨ་ནི་པ་སི་ཝར་ཌི་དང་ཨ་ནི་འདི་གཟིགས་ཡ་ཡོད་རེད། ཨ་ནི་གལ་སྲིད་དགོས་ཡ་མེད་ན་ཨ་ནི་འདི་ན་མར་ཤར་གྱི་ཨ་ནི་མེད་པ་བཟོ་བཞག་ན་འགྲིག་གི་རེད། ཡ་ཨ་ནི་གཉིས་པ་འདི་ང་རང་ཚོ་གི་ཝ་ཙབ་འདི་ལ་ཡིན་ར། ཝ་ཙབ་འདི་ནས་མར་འགྲོ་དེ་ད་ག་རང་ནང་བཞིན་ཨ་ནི་ལག་པའི་གཡས་ཕྱོགས་ལ་ཨ་ནི་དེ་ཟུར་གསུམ་ཅིག་མཐོང་གི་འདུག་དེ་ལ་འདུག་ནེམ་ར། དེ་ནས་མར་ཨ་ནི་སེ་ཊིང་མཐའ་མ་ད་ཅོ་སེ་ཊིང་དེ་ལ་ཅིག་ཕེབས་ར། རྣམ་པ་ལྷན་རྒྱས་ཨ་ནི་སེ་ཊིང་འདི་ལ་ཕེབས་ནས་ཨེ་ཀའུན་ཊི་ལབ་མཁན་ཅིག་འདུག Account security notification and change number འོ་ལ་ཕེབས། ཨ་ནི་འདི་ནས་མར་འདི་མཐོང་གི་འདུག two step verification འདི་ཨོན་བྱས་རེད། ཨ་ནི་འདི་ཨ་ནི་ཁ་བྱང་འདི་ཨ་ནི་ག་ལབ་ད། རྣམ་པ་ལྷན་རྒྱས་ཚོ་ཨ་ནི་ག་ལབ་ད་སེམས་མེད་ན་ཉལ་རེད། སོ་སོ་ཨ་ནི་ཁ་བྱང་ག་འདྲ་འདྲ་བོ་ཅིག་རྒྱག་ན་ཁ་བྱང་འདི་དེ་སྟེམ་སི་འདྲ་བོ་རྒྱག་ར། ཨ་ནི་འདི་རྗེས་ལ་ནི་ཁ་བྱང་འདི་གཅིག་པུ་འགྲིག་གི་མེད་ན་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་སོ་སོ་ག་ཅིག་ཨི་མེལ་དེ་ནས་ཡང་རྒྱག་ན་འགྲིག་གི་རེད། ད་ལྟ་གནས་སྐབས་རིང་སི་ཀིབ་བྱས་བྱས་ཡིན་ར། མ་ཨ་ནི་ཕྱིས་སུ་ཨ་ནི་ཊརན་ཨོཕ་བྱས་ན་ད་ག་རང་ན་ཡོད་རེད། ཨ་ནི་ཅེན་ཇི་པིན་ ཡང་ད་ག་རང་ཡོད་རེད། ལགས་སོ། ཨ་ནི་མཐའ་མ་འདི་ཨ་ནི་ག་ལབ་རེད་ད། ཨིན་སི་ཊ་གྷ་རམ་རེད་ར། ཨིན་སི་ཊ་གྷ་རམ་འདི་ངས་ཁ་ཤས་དེ་དུས་ཕྱེ་གནང་བཞག་ཡོད། ཨ་ནི་ཨིན་སི་ཊ་གྷ་རམ་འདི་འགྲོ་ནས་ཡང་ད་ག་རང་གཅིག་པ་རེད། འགྲོ་སྟངས་དེ་ནས་ཟུར་ལ་ཕེབས་བྱས། ཨ་ནི་འདི་ནས་མར་Account Center ནས་ད་ཅི་ཕེ་སི་བུག་ལབ་པ་དང་ཨ་ནི་གཅིག་པ་གཅིག་རྐྱང་རེད། Password and Security ནས་ཨ་ནི་འདི་དུས་མཐོང་གི་རེད། ངེད་རང་ཚོ་གི་ཨ་ནི་རྣམ་པ་ལྷན་རྒྱས་ཨ་ནི་ཅེན་ཇི་ཨ་ནི་ཁ་བྱང་འདི་ག་ལ་ཁ་བྱང་ལབ་པ་རེད། ཨ་ནི་པཱ་སི་པོར་འདི་འགྱུར་བ་བཏང་གི་འདུག་ན་ཨ་ནི་ཕེ་སི་བུག་ལ་དེ་ནེམ་བྱས་Two Step Verification ཨོན་བྱས། ཨ་ནི་འདི་ནས་མར་ཡོད་རེད། ཨ་ནི་ད་གོང་དུ་ཞུས་པ་ནང་བཞིན་ཨ་ནི་Where you are logged in ལབ་ན་ཨ་ནི་ངེད་ལ་ཁྱོད་རང་ཨ་ནི་ཨེབ་དང་དེ་ནས་ག་འདྲ་ཞིག་ལ་ཨ་ནི་སུ་ཞིག་གིས་བེད་སྤྱོད་བཏང་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ང་རང་ཚོ་མཚམས་མཚམས་ཨ་ནི་སོ་སོ་ལེབ་ཊོབ་ཡིན་ན་རེད། ཨའི་པེཌ་བྱས་དེ་ནས་ཨ་ནི་མི་གཞན་དག་གིས་ཨ་ནི་སོ་སོའི་ངོས་ནས་ཅིག་ཕྱེ་བཞག་པ་དང་ཨ་ནི་སུ་ཅིག་དྲན་པ་བརྗེད་པ་འདྲ་ཡིན་ན་ཨ་ནི་འདི་ནས་མར་ཨ་ནི་འཐེན་བཞག་ན་འགྲིག་གི་རེད། སུ་སུ་གིས་ཨ་ནི་ལོག་ཨིན་བྱེད་འདུག་མི་འདུག་ཨ་ནི་འདི་ནས་མར་འདུག་འཐེན་བཞག་ན་འགྲིག་གི་རེད་ལོ། ཨ་ནི་འདི་དང་ཞུ་ཡ་གཅིག་བྱས། ང་རང་ཚོ་གི་ག་ལབ་རེད་ད། མང་ཆེ་བ་ཅིག་ཨ་ནི་མཐའ་མ་འདི་ལ་ནི་ང་རང་ཚོ་གི་ག་ལབ་རེད་ད། ང་མ་ཡིན་ན་ང་རང་བྱེད་མྱོང་ཡོད་ར། ཨ་ནི་ང་རང་ཚོ་གི་མང་ཆེ་ཅིག་ག་རེ་བྱེད་དགོས་ལབ་ན་ད་སོ་སོ་ཅིག་ཁ་པར་ནང་ལོགས་ནི་སོ་སོ་ལ་ཅིག་དགོས་ཡ་མི་དགོས་ཨེབ་དེ་ནི་ད་བེད་སྤྱོད་འདྲ་བོ་ཅིག་མེད་པ་འདྲ་བོ་ཡིན་ན་ང་རང་ཚོའི་མང་ཆེ་ཅིག་ག་རེ་བྱེད་དགོས་ལབ་ན། དེ་ལ་འདུག་ཞུ་ར། ཨ་ནི་ཐད་ཀར་ཨན་ཨིན་སི་ཊོལ་བཏང་བཞག་དགོས་རེད། ཨ་ནི་འདི་ཨན་ཨིན་སི་ཊོལ་བཏང་ན་ད་ཨེབ་འདི་ཚོ་ད་ཅིག་མེད་པ་འདྲ་བོ་འགྲོ་གི་རེད། ཡིན་ན་ཡང་ད་གོང་དུ་ད་ཨ་ནི་ང་རང་ཚོ་གི་ཅིག་ཨེབ་འདི་བེད་སྤྱོད་བཏང་ནས་ཨ་ནི་ཁོ་རང་གི་MB ནང་མ་སོང་ནས་ཅིག་ད་ཤོང་ཚད་མ་སོང་ཅིག་ཁོ་ཅིག་ཟ་བསྡད་ཡོད་ར། དཔེ་བཞག་ན་དཔེ་མཚོན་འདྲ་བོ་ཅིག་ཞུས་ན་ད་འདི་རེ་སོ་ལབ་ཡིན་ཅིག་ཨ་ནི་དཔེ་མཚོན་འདྲ་བོ་ཞུས་ན་འདི་ལ་ཁ་ཐུག་ཐད་ཀར་ཨེབ་ཨན་ཨིན་སི་ཊོལ་མ་བཏང་བ་བྱས་ར། ཨེབ་ཨིན་ཕོ་ལབ་ཡིན་དེ་ལ་ནེམ་བྱས་ཨ་ནི་དེ་སི་ཊོ་རེཇ་དེ་ཕིག་ར། སི་ཊོ་རེཇ་དེ་ཚོ་ཆ་ཚང་ཀི་ལིར་བཏང་ན་འགྲིག་གི་རེད། དེ་ནས་མར་དུ་ཀི་ལིར་ནེམ་ར། ཀི་ལིར་ཀེཤ་དང་ཀི་ལིར་ཌེ་ཊ་གཉིས་ཀ་ནེམ། ཨ་ནི་དེ་ནས་སླར་ཡང་རྒྱབ་ལོགས་ཕེབས་བྱས་ཨ་ནི་ཁྱོད་རང་ཚོ་གི་པར་མི་ཤན་ག་རེ་ག་རེ་ཨ་ནི་ཆོག་མཆན་དེ་དཔེ་བཞག་ན་ད་ལྟ་དེ་ཨེབ་དེ་ནང་ལོགས་ཨ་ནི་སོ་སོ་ཨ་ནི་ཤོང་ཚད་ཀྱི་ཨ་ནི་ཁོ་ལ་ཆོག་མཆན་སྤྲད་པ་དང་ཨ་ནི་སོ་སོ་ཅིག་པར་རྒྱག་ཆོག་མཆན་སྤྲད་པ་ལ་དེ་ནས་སོགས་པའི་མང་པོ་ཅིག་ཨ་ནི་སོ་སོ་གི་ཅིག་ཁོ་ལ་ཆོག་མཆན་ཕུལ་ཡོད་ན་འདི་ནས་མར་ཆོག་མཆན་འདི་མར་འདུག་འཐེན་བྱས། ཨ་ནི་འདུག་འཐེན། མཐའ་མ་ད་ཆོ་ཡང་ཨ་ནི་རྒྱབ་ལོགས་ཡོང་། ཨ་ནི་དེ་དུས་ཨན་ཨིན་སི་ཊོལ་བཏང་བྱས་རེད། དུས་ཨ་ནི་ཨན་ཨིན་སི་ཊོལ་ལ་ནི་ནེམ་ར། ཁོ་རང་དུས་ཨན་ཨིན་སི་ཊོལ་བཏང་ནས་ཨ་ནི་འདི་བཏང་ཚར་རྗེས་ལ་ཨ་ནི་ཁོ་གི་ཅིག་དེ་ག་ལབ་རེད་ད། ཨེབ་དེ་མེད་པར་འགྲོ་ན་ཡང་ཁོ་གི་ཤོང་ཚད་དེ་ཟ་གི་མ་རེད། དེ་བྱས་ནས་ཤོང་ཚད་ཡང་ཨ་ནི་ཁོ་གི་ཟ་གི་མ་རེད་ལ། ཨ་ནི་འདི་ནི་མར་ག་ལབ་རེད་ད། ཨེབ་དེ་ཡང་ཁོ་རང་མེད་པར་འགྲོ་ནས་འདུག་གནས་སྐབས་ཨ་ནི་མ་འོངས་པ་ཡིན་ན་སྐྱོན་འདུག་སྐྱེ་གི་མ་རེད། འོ་དེ་དེ་ཞུ་བ་ཡིན། ལགས་སོ། ཨ་ནི་ཡང་མཐའ་མ་ཚོ་ཅིག་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ཐུགས་དྲན་འདི་ཞུ་ཡས་ལ་ནི་ང་རང་ཚོ་ཡི་ཀོ་རོམ་ནམ་རྒྱུན་ནས་ཆ་ཚང་གི་བརྗོད་བཏང་གི་རེད་བ། ཀོ་རོམ་འདི་ལ་ཕེབས་ནས་ར་བ་ཡིན་རྒྱུ། ཨ་ནི་དེ་ལག་པ་གཡས་ཕྱོགས་ལ་ནི་ཟུར་གསུམ་ཅིག་ཏོ། འོ་དེ་ལ་འདུག་ཞུ་བྱས། དེ་ནས་མར་སེ་ཊིང་ལ་ཕེབས། སེ་ཊིང་ལ་འདུག་ཕེབས་ནས་ར། ཨ་ནི་སའིཊ་སེ་ཊིང་ལབ་ཡིན་ཅིག་ཏོ། དེ་SIT སེ་ཊིང་ལབ་ཡིན་དེ་འོ་དེ་ལ་ནེམ། ད་འདི་ནས་མར་ཨ་ནི་སའིཊ་སེ་ཊིང་འདི་ནས་མར་ང་རང་ཚོ་གི་ད་ཆོག་མཆན་སྤྲད་དགོས་ཡ་དང་མ་དགོས་ཡ་དེ་ནས་མང་པོ་ཡོད་རེད། མང་ཆེ་ད་སོ་སོ་ཅིག་ཨག་སི་པཱས་དང་དེ་ནས་ད་ག་ནས་སི་ཊ་ནམ་ན་ནི་རྣམ་པ་ལ་ངེས་པའི་ཐུག་ཐུག་ག་ནས་འདྲ་བོ་ཅིག་ཨ་ནི་དེ་ནས་བཞག་ན་འགྲིག་རེད། ཨ་ནི་འདི་ནང་ལོགས་ད་གཙོ་བོ་དང་པོ་དེ་ངས་ཞུ་ཡ་དེ་ལ། འདི་ནང་ཨ་ནི་དང་པོ་དེ་ངས་ཞུ་ཡ་དེ་ལ་Third Party Cookies ལབ་ཡིན་ཅིག་ཏོ། ད་འདི་Third Party Cookie འདི་གཙོ་བོ་དེ་ག་རེ་ལབ་ན་ད་ང་རང་ཚོའི་མཚམས་མཚམས་ཁ་པར་དུས་གསུམ་བེད་སྤྱོད་བཏང་ཡོང་དུས་ཙམ་པ་ད་ད་ག་ལབ་རེད་ད། སྟབས་མ་འོས་པའི་ཨ་ནི་པར་དེ་ནས་མི་མཛེས་པ་དེ་ནས་མང་པོ་ཅིག་འདུག་ཤར་ལེ་འོ་ར། Third Party དང་དེ་ནས་བརྒྱུད་ནས་འོ་དེ་ཨ་ནི་མ་ཡོང་བ་དེ་ཚོ་རེད་ས། ཨ་ནི་འདི་བཏང་ར། ཨ་ནི་འདི་བཏང་ནས་དེ་Block Third Party Cookies and Ignore དེ་ནེམ་ར། ད་ག་རང་བཏང་ན་འགྲིག་རེད། མིན་བ་དེ་བཏང་ནས་Block Third Party Cookies འདུག་བཏང་ན་འགྲིག་གི་རེད། ལགས་སོ། ཨ་ནི་བརྙན་ཐུང་འདི་ཨ་ནི་ཆ་ཚང་ཅིག་ཨ་ནི་བཟོ་ཡི་ཁུལ་འདྲ་བོ་ཅིག་ཡིན། ཨ་ནི་བརྙན་ཐུང་འདི་ད་ཨ་ནི་ཚང་མ་ལ་ཕན་པའི་རེ་བ་ཡོད། ཨ་ནི་འདི་ད་ཨ་ནི་ག་ལབ་རེད་ད། བརྙན་ཐུང་འདི་ནང་ལོགས་ཅིག་མ་འགྲིག་པ་དང་ཅིག་ད་ཨ་ནི་སུ་འདྲ་ཞིག་ལ་ཨ་ནི་མཁྱེན་རྟོགས་དང་ཨ་ནི་ཤེས་རྟོགས་དེ་ནས་ཡོད་ན་ཨ་ནི་བ་ཨ་ནི་ག་ལབ་རེད་ད། ཀོ་མེན་སེག་ཤན་ནང་ལ་རྣམ་པ་ལྷན་རྒྱས་ཚོ་བྲིས་བཞག་ན་འགྲིག་གི་རེད། ཨ་ནི་མི་གཞན་དག་ལ་ཕན་ཐོགས་རེད་བ། ཨ་ནི་གཙོ་བོ་དེ་བརྙན་ཐུང་བཟོ་ཡ་དེ་ཨ་ནི་གོང་དུ་ཞུས་པ་ལྟར་རེད། ཨ་ནི་འདས་ཟིན་པའི་ཨ་ནི་ཉི་མ་ཡིན་ན་རེད། ལོ་ནང་ལོགས་མང་པོ་ཞིག་ཨ་ནི་མི་གཞན་དག་གིས་ཨ་ནི་སོ་སོ་ཅིག་ ང་རང་ཚོ་གི་ཨ་ནི་ག་ལབ་ད་ཝ་ཙབ་དང་དེ་ནས་མི་གཞན་དག་བརླག་ཏུ་སོང་བ་དང་ཨ་ནི་མང་པོ་ཅིག་ལ་ནི་ནག་ཉེས་དེ་འདྲ་བོ་བྱས་བྱས་ཨ་ནི་མང་པོ་ཙ་ནི་དངུལ་ལྐོག་བཟུང་དེ་ནས་བྱས་བཞག་པ་དེ་ན་ནི་མང་པོ་དེ་ན་བྱུང་རོ། ཨ་ནི་དེ་དག་ལ་དམིགས་ནས་ཨ་ནི་གཙོ་བོ་ཅིག་བརྙན་ཐུང་འདི་བཟོ་བཞག་པ་ཡིན། འདི་དང་ཨ་ནི་ག་ལབ་ད་མི་རྒན་པ་རེད། ཨ་ནི་དེ་ཨ་ནི་དྲ་རྒྱ་དང་ཨ་ནི་འདི་སྐོར་ལ་ཤེས་རྟོགས་ཞེ་དྲག་མེད་མཁན་ཨ་ནི་གཙོ་བོ་དེ་ཨ་ནི་ཁོང་རྣམས་ལ་དམིགས་ནས་ཨ་ནི་འདི་བརྙན་ཐུང་འདི་བཟོ་བཞག་པ་ཞིག་ཡིན། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་འདི་ཕན་ཐོགས་པ་དང་ཨ་ནི་དེ་འདྲ་བོ་བྱུང་སོང་ན་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཡར་མར་བརྒྱུད་སྐུར་བྱེད་རོགས་བྱེད། འདི་དང་ཨ་ནི་མཐའ་མ་ད་ཆོ་ཨ་ནི་དེ་འདྲ་བོ་ལ་སོགས་པའི་ཨ་ནི་བརྙན་ཐུང་དང་དེ་ནི་མང་པོ་ཅིག་གཟིགས་འདོད་ཡོད་ན་ཨ་ནི་རྣམ་པ་ལྷན་རྒྱས་འདི་ལ་ཤེར་བྱེད་རོགས་བྱེད་ལབ་ཡ་ཆ། ཤེར་དང་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡ་ཆ། ལགས་སོ། ཨ་ནི་སྐུ་གཟུགས་ལ་ཐུགས་ཁྲལ་གནང་གོ། ལགས་སོ། བཀྲ་ཤིས་བདེ་ལེགས། ཚེ་རིང་།